རྒྱ་ནག་གཞུང་གི་བཙོན་འཇུག་འོག་ཡོད་པའི་སྐུ་ཞབས་ཞོགས་དུང་ལགས། ཡེ་ཤེས་ཆོས་སྒྲོན་ལགས། ནོར་འཛིན་དབང་མོ་ལགས་བཅས་སུ་བོད་རང་བཙན་སློབ་ཕྲུག་ཚོགས་པས་གཟའ་འཁོར་འདིའི་ནང་ལྷག་དཀར་གཟེངས་རྟགས་ཕུལ་བ་དང་འབྲེལ། ལས་འགུལ་ཚོགས་པ་དེས་ལྷག་དཀར་ལས་འགུལ་སྤེལ་བའི་སྐོར་ཞིག་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། 1980ནང་བོད་ཕྱི་ནང་གཉིས་སུ་བོད་མི་རྒན་གཞོན་སེར་སྐྱ་ཀུན་གྱིས་བཏང་བའི་གྲགས་ཅན་གླུ། ང་ཚོ་བོད་ཀྱི་འབྲོག་པ་གཏོང་མཁན་རོལ་ཚོགས་རང་བཙན་གཞོན་ནུའི་གླུ་པ་དཔལ་འབྱོར་ལགས་སོགས་ཆེད་མངགས་མགྲོན་འབོད་གནང་སྟེ། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཕྱི་ཚེས་14ར་ལོང་ཤོར་མཚན་མོ་ཞེས་པ་བོད་རང་བཙན་སློབ་ཕྲུག་ཚོགས་པའི་ལོ་རེའི་དུས་ཆེན་ཚོགས་པའི་ཁྲོད་དུ། ལས་འགུལ་བ་ཚོགས་པ་དེས་བོད་དུ་བཙོན་འཇུག་འོག་ཡོད་པའི་བོད་མི་བཞི་དང་ཨ་རིའི་ནང་བཞུགས་ཁག་ཅིག་ལ་ལྷག་དཀར་གཟེངས་རྟགས་ཕུལ་སོང་། འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུངས་པར། ང་ཚོའི་བོད་རང་བཙན་སློབ་ཕྲུག་ཚོགས་པས་ལྷག་དཀར་གཟེངས་རྟགས་ཟེར་ཡས་ཀྱི་བྱ་དགའ་གསར་པ་ཅིག་འགོ་བཙུགས་ཡོད་རེད། འདི་བཙུགས་དགོས་རྒྱུ་མཚན་འདི་ད་བོད་ནང་ལོགས་ལ་ཉེ་ཆར་ལོ་གཅིག་གཉིས་ཅིག་གི་ནང་ལོགས་ལ་2008ཀྱི་སྒེར་ལངས་མཇུག་གོང་ནས་བྱས་ནས་ཨ་ནི་ལྷག་དཀར་ཟེར་ཡས་ཀྱི་ཞི་བའི་འཐབ་རྩོད་ཀྱི་ལས་འགུལ་ཆེན་པོ་ཞེ་པོ་ཅིག་འགོ་བཙུགས་ཡོང་གི་འདུག་འདི་བཙུགས་མཁན་མང་པོ་ཅིག་བོད་པའི་གཞོན་སྐྱེས་དེ་འདྲ་དང་སོ་སོ་སྒེར་གྱི་ཐོག་ནས་འགོ་བཙུགས་བྱས་དེ་རིང་སང་ཁྱབ་ཆེན་པོ་དགའ་རབ་ཆགས་བསྡད་ཤག་རེད་བ། བྱས་ཙང་འདི་གས་དེ་ང་རང་ཚོས་ད་ངོས་འཛིན་དང་འདི་གས་དེ་ལ་ད་ཆེ་བསྟོད་བྱེད་ཡས་ཀྱི་ཆེད་དུ་ང་རང་ཚོ་ཕྱི་ལོགས་བསྡད་མཁན་གྱི་བོད་པ་ཡོངས་རྫོགས་ཀྱི་ངོས་ནས་རེད་བ། ཁོ་རང་ཚོ་ལ་ག་དུས་ནས་བསྔགས་བརྗོད་ཡོད་རེད། བྱས་ཙང་འདི་བསྔགས་བརྗོད་འདི་མཚོན་དོན་གྱི་ཆེད་དུ་ཨ་ནི་གཟེངས་རྟགས་འདི་འདུག་བྱས་ནས་འགོ་བཙུགས་ཀྱི་ཡོད། 2007ལོར་ལི་ཐང་རྟ་རྒྱུག་ཆེན་པོའི་སྐབས་བཙོན་འཇུག་སྲོག་ཆད་སོགས་ཀྱི་ཉེན་ཁར་མ་ལྟོས་པར་བུ་ཕྲུག་11གི་ཕ་འབྲོག་པ་རོང་རྒྱས་ཨ་གྲགས་ཀྱིས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ལོག་ཕེབས་པའི་བོད་མིའི་རེ་འདོད་དང་། བོད་མི་མང་རྡོག་རྩ་གཅིག་ལ་སྒྲིལ་བའི་འབོད་སྐུལ་གློ་བུར་རྟ་རྒྱུག་དུས་ཆེན་གྱི་སྡིངས་ཆའི་ཐོག་ཏུ་ཐོན་ཏེ་འབོད་སྒྲ་སྒྲོག་པའི་བརྙན་པར། ལས་འགུལ་བ་ཚོགས་པ་དེའི་འདུ་འཛོམས་སར་བཏོན་པ་དང་འབྲེལ། ཨ་གྲགས་དང་དེ་བཞིན་གནམ་ས་སྒོ་འབྱེད་བརྩམས་མཁན་ཞོགས་དུང་། རྔ་པའི་རྒྱ་གཞུང་གི་ལས་བྱེད་ནོར་འཛིན་དབང་མོ། ཨེམ་ཆི་ཡེ་ཤེས་ཆོས་སྒྲོན་བཅས་དེང་སྐབས་རྒྱ་ནག་གཞུང་གི་བཙོན་འཇུག་འོག་ཡོད་པའི་བོད་ནང་གི་བོད་མི་བཞི་དང་། བྱེས་དུ་བོད་པའི་སྐད་ཡིག་རིག་གཞུང་ཆབ་སྲིད་ལས་འགུལ་སོགས་སུ་རམ་འདེགས་སྲི་ཞུ་སྒྲུབ་མཁན་ནིའུ་ཡོག་གི་རྒན་བསྟན་འཛིན་དབང་རྒྱལ་ལགས་དང་། བོ་སི་ཊོན་ལྷག་དཀར་ལས་འགུལ་བ་དང་བོད་དོན་རྒྱབ་སྐྱོར་བ་ཇེན་སི་ཊན་བཅས་ལའང་ལྷག་དཀར་གཟེངས་རྟགས་ཕུལ་སོང་། ལྷག་དཀར་ཞེས་པ་སྐུའི་བླ་གཟའི་ཉིན་བོད་སྐད་སྐྱོན་རྒྱུ་དང་། བོད་ཟས་མཆོད་རྒྱུ། བོད་ཆས་མཆོད་རྒྱུ་ཐོག་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུངས་པར། ད་ལྟ་ལྷག་དཀར་ལས་འགུལ་སྒང་ལ་ཤུགས་རྒྱག་རྒྱུ་མཚན་གཙོ་བོ་དེ། བོད་ནང་ལོགས་ལ་ཡིན་པ་ཡིན་ན་ད་བོད་པ་མང་པོ་ཅིག་གིས་ལྷག་དཀར་དེ་སྲུང་བརྩི་བྱས་བྱས་སོ་སོ་ཉི་མ་ནས་ཉི་མ། འཚོ་བའི་ནང་ལོགས་ལ་བོད་སྐད་བེད་སྤྱོད་མང་བ་བཏང་ཡ་ལ་སོགས་པ་དང་། རྒྱ་སྐད་བེད་སྤྱོད་མ་བཏང་ཡ་ལ་སོགས་པ་རེད་བ། གཟའ་ལྷག་པ་རྟག་པར་ཞིག་ཡང་དམིགས་སུ་བཀར་ནས་བོད་པའི་ཟ་ཁང་དང་བོད་པའི་ཚོང་ཁང་དང་བོད་པའི་ཅ་ལག་ཉོ་ཡ་ལ་སོགས་པ་དེ་འདྲས་རང་ལ་འབད་བརྩོན་བྱས་ཡོང་དུས་ཙམ་པ་ལ་འདིའི་གི་བོད་པའི་གི་ནུས་པ་དང་བོད་པའི་གི་ནུས་ཤུགས་དེ། སྟོབས་ཤུགས་དེ་ཧང་སང་ཡ་གི་ཚད་མཐོ་པོ་ཅིག་ལ་ཁྲིད་ཐུབ་པའི་དཔལ་འབྱོར་གྱི་སྟོབས་ཤུགས། ཆབ་སྲིད་ཀྱི་སྟོབས་ཤུགས། སྤྱི་ཚོགས་ཀྱི་སྟོབས་ཤུགས་འདི་གས་དེ་རྒྱས་ཡོང་གི་ཡོད་དུས། འདི་གས་དེ་ལ་ང་རང་ཚོ་ཕྱི་ལོགས་ནས་རྒྱབ་སྐྱོར་བྱེད་ཡས་ཀྱི་ཆེད་དུ་ཡང་ཕྱི་ལོགས་ལ་ཡིན་པ་ཡིན་ནའི་བོད་པ་ཚང་མའི་ངོས་ནས་ང་རང་ཚོ་ལྷག་དཀར་གྱི་དམ་བཅའ་འདི་ལེན་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་འདུག་ཅེས་འདི་སེམས་ཤུགས་སྤར་ཡས་ཀྱི་དོན་དག་ལ་ཡིན། དགོང་མོ་དེར་སྒྱུ་རྩལ་བ་བློ་བཟང་ཆོས་འཕེལ་ལགས་ཀྱིས་དམིགས་སུ་བཀར་ཏེ་བྲིས་པའི་ལྷག་དཀར་གྱི་རི་མོ་ཞིག་གི་ཐོག་མཚན་ཚོགས་ལ་འཛོམས་པའི་རྒན་གཞོན་ཚོས་ལྷག་དཀར་དམ་བཅའ་བཀོད་པ་དང་། གླུ་གར་གྱི་ལས་རིམ་ཁྲོད་དུ་རྒྱ་ནག་གཞུང་གི་བཙོན་འཇུག་འོག་ཡོད་པའི་དོན་གྲུབ་དབང་རྒྱལ་ལགས་སོགས་གློད་གྲོལ་ཡོང་བའི་སྙན་ཞུའི་མཚན་རྟགས་བསྡུ་རུབ་བྱས་པ་སོགས་གནང་སོང་།